འཛུགས་ཀྱི་དེའི་ནང་ལོགས་ལ་ཡང་ང་ཚོའི་མི་མང་གི་དོགས་པ་ཡིན་ནའི་རེད། དྲི་བ་ཡིན་ནའི་རེད། རྣམ་རྟོག་ཡིན་ནའི་རེད། ག་རེ་ཡིན་ན་དེ་ཚོ་བཏང་ས་གི་ང་ཚོ་སྡིངས་ཆ་ཞིག་བསྐྲུན་གྱི་ཡིན། པི་ལེཊ་ཕོམ་ཞིག་བཟོ་གི་ཡིན། འདི་བསྐྲུན་པའི་ཐོག་ནས་མང་ཚོགས་ཀྱི་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་དྲི་བ་ག་རེ་ཡོད་པ་ཡིན་ནའི་འདི་གའི་ཆ་ཚང་བདུན་ཕྲག་རེ་རེ་རེ་ནང་ལ་དབྱིན་ཇིའི་སྐད་དང་བོད་སྐད་གཉིས་ཀྱི་ཐོག་ནས་ང་ཚོ་གསལ་བཤད་བྱེད་ཀྱི་ཡིན། སྒོ་དུས་གསུམ་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ངས་འདི་ནང་ལོགས་ལ་སྤྱིར་བཏང་དུ་ང་པར་རིས་འགྲོ་དོ་ཅིག་བརྙན་ཐུང་འདྲ་པོ་འདྲ་དང་དེ་དོན་བཏང་ཡས་ནི་རྩ་བ་ནས་དགའ་པོ་མེད། ཡིན་ན་ཡང་ད་དེ་རིང་འདི་ནང་ལོགས་ལ་མ་བཏང་རང་བཏང་། དགའ་མ་རྒྱུ་འདྲེ་གི་མི་ཤ་དང་དགའ་རྒྱུ་ནི་གྲོགས་གི་སྟོང་ནི་ལུ་ཟེར་བ་དེ་ཆགས་འགྲོ་གི་ཡོད་རེད། ད་ད་ན་སི་འགོ་དཔོན། རྒྱ་གུང་ཁྲན་ཏང་ལ་མགོ་བཏགས་ཞུ་མཁན་དབུ་མའི་ལམ་གི་ག་སོ་རྒྱལ་སའི་དབུ་མའི་ལམ། གུང་ཁྲན་ཏང་ལ་མགོ་བཏགས་ཞུ་མཁན་གི་དབུ་མའི་ལམ་གི་འགོ་དཔོན། ད་འདི་སྐད་ཆ་དེ་བཤད་འདུག་ཨ། ད་ཁོ་ཡིས་ག་བ་བཀྲོངས་གི་འདུག་སུ་ལ་བཀྲོངས་སོང་། གཞིས་ཆགས་ཁག་ལ་སླེབས་སོང་། དངོས་གནས་དྲང་གནས་གི་ཅིག་གཞིས་ཆགས་ཁག་ལ་སླེབས་ཡོང་དུས་སྐབས་ལ། ང་ཚོ་གཞིས་ཆགས་ལ་གྲོང་སྡེ་གི་ནང་ལོགས་ལ་དྲི་བ་བཏང་པ་རེད། གླང་ཆེན་སླེབས་ཀྱི་འདུག་ད་ང་ཚོ་ལ་དངོས་གནས་དྲང་གནས་ཀྱི་རོགས་པ་ཅིག་བྱེད་རོགས་གྱིས་ཟེར་ཡོང་དུས་སྐབས་ལ་ང་གླང་ཆེན་བཀྲོངས་ག་ཡོང་གི་རེད་པས་ཟེར་རེད་ད། ད་དེ་དངོས་གནས་དྲང་གནས་སྡིངས་ཆ་བསྟན་པ་རེད་མ་རེད་པས། འོ་ཡ། ད། དེ་གཉིས་ཀྱི་མར་འགྲོ་ནས་ཀྱི་ང་ཚོ་ལ། ཨ་ནི་ཅིག་གྲོང་སྡེའི་ནང་ལོགས་ལ་ཆུ་ཊེང་ཀི་གི་དཀའ་ངལ་སྤྲད་ཀྱི་འདུག་ཆུ་དཀའ་ངལ་སྤྲད་ཀྱི་འདུག་ཟེར་གྱི་དེ་རེད་ལ། ང་འདི་མ་ཁ་ར་མ་བཟོ་ཡ་ཟེར་རྒྱུ་མཚན་གྱི་དེ་རེད་ད། དེ་དངོས་ཡོད་གནས་ཚུལ་རེད། ངས་མ་བིས་མེད། དེ་ད་ན་སི་འགོ་དཔོན་ཁོ་རང་ཚོ་གི་སྐད་ཆ་དྲིས་རྒྱུ་རེད། ང་ཚོ་ལ་ཆུ་གི་དཀའ་ངལ་ཡོད་ཟེར་ཞུ་མཁན་གྱི་དེ་ཡོད་ད་ན་སོ་རེད། ཁོ་རང་གི་རྒྱབ་སྐྱོར་བྱེད་མཁན་གྱི་རེད། འོ་ཡ། མི་བཙོང་ནས་འོས་ཤོག་བླུག་དགོས་མཁན་ཟེར་མཁན་དེ་སྐད་རྒྱག་རྒྱུ་མཁན་གྱི་དེ་ཚོ་རེད། དེ་སོང་ཙང་ད། ད་སྡིངས་ཆ་ག་བ་བཏོན་འདུག་བཏོན་མི་འདུག་ག་འདྲའི་འདྲ་དུ་སྡིངས་ཆ་བཏོན་གི་འདུག་ད་འཇར་པན་ནང་འགྲོ་ནས་རྙོག་དྲ་ག་འདྲའི་བཤད་སོང་། མ་བི་ག་འདྲའི་བཤད་གི་འདུག་ཧ་མ་གོ་ལོ་གོ་མདོག་མདོག་ད་ད་ན་སོ། ཨ་རི་ནས་གི་ཁྱིམ་པའི་ཟླ་བའི་དེ་དོན་རྐྱེན་ལོ་ནས་ཕུད་དགོས་ཡ་དེ། ད་འགོ་ཚུགས་སོང་། འོ་ད་ན་སོ་འདི་ནང་ཡོད་རེད། དེ་ཚེ་ཧ་གོ་བ་དེ་རྟོགས་པ་བྱེད་དགོས་ཡོད་རེད། སྐད་ཆ་འདྲ་མི་འདྲ་རྒྱབ། སྐད་ཆ་འདྲ་མི་འདྲ་བཤད་རྒྱུ་འདི་དེ་གི་མ་ཉེས་རེད་ཟེར་བ་ཡིན་གོ་ད་ན་སོ། འོ་ད་ན་སོ་ད་ཁོའི་ག་བ་གཏོང་གི་འདུག་གང་ཅི་བྱེད་ཀྱི་འདུག་ད་ན་སོ་བསམ་བློ་བཏང་ཨ།